ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་གར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ང་ཚོས་ད་དབྱིན་ཇི་ཕྲུ་གུ་ཆུང་ཆུང་དབྱིན་ཇི་དང་པོ་སྦྱང་མཁན་ཡིན་པ་ཡིན་ན་ཡང་འདྲ། ང་ཚོའི་གི་མི་རྒན་པ་ལས་དང་པོ་བ་ཡིན་པ་ཡིན་ན་ཡང་ག་འདྲས་ཡིན་པ་ཡིན་ན་ཡང་ད་རིང་ངེད་ཀྱི་ཚང་མ་གི་མཉམ་དུ་རང་ཅིག་སྦྱང་ཐུབ་ཡ། ནམ་རྒྱུན་ང་ཚོ་གི་ཕྲུ་གུ་ཆུང་ཆུང་ལ་བསླབ་སྟངས་ཁ་ཁ་ཡིན་པ་འདྲ་བོ་ཅིག་དང་། ཨ་ནི་ལས་དང་པོ་བ་མི་རྒན་པ་ལ་བསླབ་སྟངས་ཁ་ཁ་ཡིན་པ་འདྲ་བོ་ཅིག་ཡོད་རེད། ད་རིང་ཡིན་ན་ཡང་གཉིས་ཀ་ཚང་མ་གི་མཉམ་དུ་ལྟ་ཐུབ་ཡ་གི་བརྙན་ཐུང་ཅིག་ངས་འདུག་སེ་བྱས་ནས་བཟོ་གི་ཡོད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གི་ཅིག་ABCD་གི་ཡི་གེ་26་ཅིག་ཡོད་རེད་བ། འདི་ཁོ་རང་གི་སྒྲ་གདངས་ག་རེ་ཡིན་པ་དང་པོ་ཡག་པོ་བྱས་ནས་མཁྱེན་འདོད་ཡོད་པ་ཡིན་ན་ད་རིང་གི་བརྙན་ཐུང་འདི་ལྷན་རྒྱས་ཚོ་ཆེད་དུ་ཡིན་ནམ་ཞུ་ཡ་ཡིན་འདུག་ར། ད་རིང་གི་འདི་ནང་ལོགས་ལ་ངེད་ཀྱིས་ང་རང་རང་གིས་བཟོས་བཞག་རྒྱུ་ཅིག་སློབ་ཚན་བསླབ་སྟངས་ཀྱི་ཐོག་ནས་རེད་འདུག་ར། འདི་གའི་མང་པོ་ཅིག་ཡོད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གིས་འདི་ནང་ལོགས་ནས་ག་རེ་དགོས་ཡོད་པ་ཡིན་ན་ཡང་ཚང་མ་དགོས་ཡོད་པ་ཡིན་ན་ཡང་ང་སྒེར་ལ་Instagram་ཐོག་ལ་འབྲེལ་བ་གནང་རོགས་གནང་། ངེད་ཀྱིས་ལྷན་རྒྱས་ཚོ་ལ་ཕུལ་ཆོག་ལབ་ནས་ཞུ་ཡ་ཡིན། ལགས་སོ། ད་ང་ཚོ་གི་དུས་ཚོད་མང་པོ་མ་བཀག་པ་ཐོག་ནས་བརྙན་ཐུང་འགོ་བཙུགས་ཀྱི་ཡིན། དེའི་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་channel་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འདྲ་བོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་དབྱིན་ཇི་སྦྱང་ཡག་གི་བརྙན་ཐུང་གསུམ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་དབྱིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོ་channel་ཐོག་ལ་subscribe་གནང་རོགས་གནང་། ལགས་སོ། ད་ང་ཚོ་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས། དང་པོ་ང་ཚོས་ཀྱི་སྒྲ་གདངས་ཚང་མ་ABCD་གི་སོ་སོ་སོ་ག་རེ་ཡིན་པ་ལྟ་གི་ཡིན། ངེད་ཀྱི་དེ་ལ་དབྱིན་ཇི་གི་སྒྲ་གདངས་ག་རེ་ཡིན་པ་བོད་སྐད་ཀྱི་ཅིག་སོ་སོ་གཟུགས་འདྲ་བོ་ཅིག་བྲིས་བཞག་ཡོད་དེ་རེད་བ། ཡིན་ན་ཡང་འདི་ཁ་ཤས་དག་ཆ་ཏག་ཏག་ཡིན་གྱི་མ་རེད། ཡིན་ན་ཡང་ངས་སྒྲ་གདངས་དཔག་པའི་འདྲ་བོ་ཅིག་བྲིས་བཞག་ཡོད། ཨེ་གི་སྒྲ་གདངས་འདི་ག་རེ་ཆགས་ཀྱི་རེད་ལབ་པ་རེད་ཅེ་ན། ཨེ། ཨེ། ཨ་འགྲེང་བུ་ཨེ་རང་མ་ལབ་པ་བྱས། ཨེ་འདི་ཤུགས་ཆེ་བ་བྱས་ནས་ཨེ། ཨེ། བྱས་ཙང་ངས་བར་ལ་ཨ་འདྲ་བོ་ཞིག་བྲིས་བཞག་ཡོད་རེད་བ། ཨེ། བི། བི་གི་སྒྲ་གདངས་འདི་བ། ར་བ་བཏགས་རྦ། བ། སི། ཁ། ཁ། ཀ་མ་རེད། ཁ། ཌི། ཌ། ཌ། ས་ག་བཏགས་སྒ་ར་བཏགས་སྒྲ། སྒྲ། ཨི། ཨེ། ཨི་འདི་ང་ཚོའི་གི་དབྱངས་གཉིས་པ་གི་སྒྲ་གདངས་ཨེ་ཆགས་ཀྱི་རེད་བ། ཨི། སོ་རི། དབྱངས་གསུམ་པ་ཨི་ཨུ་ཨེ་ཨོ་ལབ་རེད་བ། ཨེ། ཨེཕ། ཧྥ། ཧ་ཧྥ་བཏགས་ཧྥ། ཕ་མ་རེད་དེ་རེད་བ། ཧྥ། ཨེཕ། ཧྥ། ཇི། ག། ར་ག་བཏགས་རྒ་ལ་འགྱུར་འགྲོ་བྱས་ནས་ག། ཨེཆ། ཧ། ཧ་ཨ་གི་ཧ་འདི་ཨེཆ་གི་སྒྲ་གདངས་རེད། ཨའི། ཨི། ཨི། ང་ཚོའི་དབྱངས་དང་པོ་ཨི། གི་གུ་འདི་ཨའི་ཆགས་བསྡད་ཡོད་རེད་ད། ཨི། ཇེ། ཇེ་གི་སྒྲ་གདངས་འདི་ཇ། ར་ཇ་བཏགས་རྗ། ཇ། ཇེ། ཀེ། ཀ། ཀ། ངའི་མིང་སྐྱིད་འཛོམས་ཡིན་དུས་ཀེ་གི་འགོ་བཙུགས་དགོས་རེད་བ། ཀ། ཨེལ། ལ། ཨེལ་གྱི་སྒྲ་གདངས་འདི་ལ། ལ། ཨེམ། མ། མ། ཨེན། ན། ན། ཨོ། ཨོ། ང་ཚོ་ཨི་ཨུ་ཨེ་ཨོ་ཡོད་རེད་བ། ན་རོ་འདི་རེད་ད། ཨོ། པི། པ། པ། ཁིའུ། ད་ཁིའུ་གི་སྒྲ་གདངས་འདི་བོད་སྐད་ནང་ཁ་ཐུག་ཅིག་ཡོད་མ་རེད་བ། ངེད་ཀྱིས་དེ་ལ་ཀོ་ཨ་ལབ་ནས་བྲིས་འདུག་ར། ད་ང་ཚོ་གིས་འདི་ཀོ་ཨ་ལབ་ནས་ཕར་ལབ་པ་མ་ལབ་པ་བྱས། ཀོ་ཨ་འདི་མཉམ་དུ་བསྡུས་ན་ཀྭ། ཀྭ་ལབ་རེད་བ། ཁིའུ་གི་སྒྲ་གདངས་འདི་ཀྭ། ཀྭ། ཨར། ར། ཨར་གྱི་སྒྲ་གདངས་འདི་ར། ར། ཨེས། ས། ཨེས་ཀྱི་སྒྲ་གདངས་ས། ས། ཊི། ཊ། ཊ། ས་ག་བཏགས་སྒ་ར་བཏགས་སྒྲ་ལ་འགྱུར་བྱས་ནས་ཊི། ཊ། ཡུ། ཨ། ཨ། ཨ་ཁོ་རང་ཡུ་རེད་བ། ཡུ་གི་སྒྲ་གདངས་ཨ། ཝི་དང་ཌབ་ལུ་གཉིས་དེ་འདྲ་བོ་ཡོད་རེད། ཡིན་ན་ཡང་ཁ་ཁ་རེད་དོ། ཝི་ཡིན་དུས་ང་ཚོ་ཝ་དེ་ག་འདྲ་རེད་ལབ་ན་ཝ་ཤུགས་ཆུང་བ་འདྲ་བོ་བྱས། ཝི། ཝི་ལབ་ནས་སྒང་གི་སོ་དེ་དང་ཝ་གི་མཆུ་ཏོ་གཉིས་དེ་ཁོ་གཉིས་སྦྱར་དགོས་ཡ་ཐུག་དགོས་ཡ་འདྲ་བོ་བྱས། ཝི། ཝི། ཌབ་ལུ། ཝ་རང་རེད། ནམ་རྒྱུན་ང་ཚོ་གི་ཝ་མོ་གི་ཝ་ཡོད་རེད་བ། ཝ། ཨེགས། ཨེགས་དེ་ལ་ངེད་ཀྱིས་ཀ་ཨ་ས་ལབ་ནས་བྲིས་འདུག་ར། ཀ་ཨ་ས་ལབ་ནས་འདུག་སེ་རང་ཀློག་ཡ་མ་རེད་དོ་ར། ཁས་ལབ་རེད་ད། ཨེགས། ཁས། ཁས། ཨེགས། ཁས། ང་ཚོ་གི་སིགས་ལབ་དུས་དྲུག་ལ་སིགས་ལབ་རེད་བ། སིགས་ལབ་དུས་ས་ཨི་ཁས་ལབ་ཤི་ཏོ། ཁས་ལབ་དུས་ཨེགས་རེད། ཝའི། ཡ། ཡ། ཛེཊ། ཛ། ཛེཊ་གི་སྒྲ་གདངས་ཛ། ཛ། ད་དེ་ང་ཚོ་བོད་ཡིག་ནང་སོ་སོ་སོ་ག་རེ་ཡིན་པ་འདྲ་བོ་ཅིག་ང་ཚོ་སྒྲ་གདངས་ད་ཚར་དུས་ངེད་ཀྱིས་ད་ཚང་མ་ཁ་ཐུག་བྱས་ནས་ཅིག་ཀློག་འོང་ད། ཨེ། ཨེ། བ། བ། ཁ། ཁ། ཌ། ཏྲ། ཨེ། ཨེ། ཧྥ། ཧྥ། ག། ག། ཧ། ཧ། ཨི། ཨི། ཇ། ཇ། ཀ། ཀ། ལ། ལ། མ། མ། ན། ན། ཨོ། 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 པི། པ། པ། ཁིའུ། ཀྭ། ཀྭ། ར། ར། ས། ས། ཏྲ། ཏྲ། ཨ། ཨ། ཝ། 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 ཁས། ཁས། ཡ། ཡ། ཛ། ཛ། ལགས་སོ་ལྷན་རྒྱས། ད་ང་ཚོས་ཀྱི་སྒྲ་གདངས་སོ་སོ་ག་རེ་ཡིན་པ་དེ་ལྟ་ཚར་བ་རྗེས་ལ་ང་ཚོས་ཀྱི་ད་སྒྲ་གདངས་འདི་ནས་འགོ་བཙུགས་ནས་མིང་ར་མིང་ཚིག་གཅིག་གཅིག་གཅིག་ང་ཚོས་ཀྱི་འདུག་སྦྱང་གི་ཡིན་ད། དང་པོ་དེ་ག་རེ་རེད། ཨེ། ཨེ་གི་སྒྲ་གདངས་དེ་ག་རེ་ཆགས་བསྡད་ཡོད་རེད། ཨེ། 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 ལས་སླ་ཤོས་ནི་ངས་ག་འདྲ་ལབ་ཐུབ་ས་རེད་ལབ་ན། ཨེ་པལ། ང་ཚོས་ཀྱི་ཀུ་ཤུ་ལ་ག་རེ་ལབ་རེད། ཨེ་པལ། ཨེ་པལ་ལབ་དུས་ལྷན་རྒྱས་ཚོ་གི་ཨེ་གི་སྒྲ་གདངས་དེ་ཏག་ཏག་བསྡད་ཀྱི་རེད། ག་རེ་ཞུས་པ་ཡིན་ན་ང་ཚོས་ཀྱི་ཨེ་པལ་ལབ་དུས་ཨེ་དེ་ལ་ཨ་ལབ་ནས་ལབ་ཀྱི་མ་རེད། ཨེ་པལ་དེ་ལ་ཨེ་པལ་ལབ་ནས་ཨེ་ལབ་ནས་ལེ་ཊར་གྱི་མིང་ཁོ་རང་འདུག་སེ་འདོན་གྱི་མ་རེད་བ། ག་རེ་ལབ་ཀྱི་རེད། ཨེ་པལ། ཨེ། ད་ངས་ལྷན་རྒྱས་ཚོ་ལ་ཞུ་ཡས་གཅིག་ལ་རེད་ད་ར་བ། ང་ཚོ་གི་ཡི་གེ་ཆུང་ང་ཅིག་འདུག་ཨ་ར། ཡི་གེ་ཆུང་ང་ཚང་མ་ག་རེ་ལབ་ན་སྒྲ་གདངས་རེད་ད། སའུན་ཌི། སའུན་ཌི། ཨ་ནི་ABCD་ཡི་གེ་ཆེ་ཅིག་ཡོད་ར་བ། དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། Name of the letter། ཡི་གེ་དེ་གི་མིང་ག་རེ་རེད་ལབ་ན་ངའི་མིང་ལ་སྐྱིད་འཛོམས་རེད་ར་བ། སོང་ཙང་བཟོ་ལྟ་དེ་འདྲའི་འདྲ་བོ་དེ་གི་མིང་ག་རེ་ལབ་ན་A་རེད་B་རེད་C་རེད། ད་ལེ་ཊར་ཆུང་ང་དེ་གི་ག་རེ་ལབ་ན་སྒྲ་གདངས་རེད། A་བཟོ་ལྟ་དེ་གི་སྒྲ་གདངས་ག་རེ་ལབ་ན་ཨེ། B་གི་བཟོ་ལྟ་འདི་གི་སྒྲ་གདངས་ག་རེ་ལབ་ན་བ། དེ་འདྲའི་འདྲ་བོ་ཅིག་རེད་ད། ཨོ་ཁེ། ད་ང་ཚོ་གི་ཨེ། ཨེ། ཨེ་པལ། ཚར་སོང་བ། B། བ། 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 བེཊ། བེཊ། C། ཁ། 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 ཁེཊ། ཁེཊ། D། ཌ། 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 ཌོག། ཌོག། E། ཨེ། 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 ཨེག། ཨེག། F། ཧྥ། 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 ཧྥེན། ཧྥེན། G། ག། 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 གན། གན། H། ཧ། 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 ཧེན། ཧེན། I། ཨའི། E། ཨི། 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 ཨིང་། ཨིང་། J། ཇ། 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 ཇེམ། ཇེམ། K། ཀ། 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 ཀིཊ། ཀིཊ། L། ལ། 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 ལིབ། ལིབ། M། མ། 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 མོབ། མོབ། N། ན། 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 ནིབ། ནིབ། O། ཨོ། O། ཨོ། ཨོ་ལབ་དེ་གི་སྒྲ་གདངས་ཨོ། ཨོ། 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 ཨོགས། ཨོགས། P། པ། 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 པེན། པེན། Q། ཀྭ། ཀྭ། ཁྭ་མ་རེད་ད་ར་བ། ཀྭ། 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 ཀུའིན། ཀུའིན། R། ར། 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 རེཊ། རེཊ། S། ས། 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 སན། སན། T། ཏྲ། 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 ཊེན། ཊེན། ཡུ། ཨ། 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 ཨན་ཌར། ཨན་ཌར། ཝི། ཝ། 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 ཝེན། ཝེན། ཌབ་ལུ། ཝ། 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 ཝེགས། ཝེགས། ཨེགས། ཁས། ཁས། ཨེགས་ཀྱི་སྒྲ་གདངས། ཨེགས་ཁོ་རང་ཡང་ལབ་དགོས་ཡ་ཡོད་རེད། ཨེགས་ལ་ཁས་ལབ་ནས་སྒྲ་གདངས་ལབ་དགོས་ཡ་ཡོད་རེད། ཨེགས་ཁོ་རང་ག་དུས་ལབ་དགོས་ཡོད་རེད་ལབ་ན། ག་དུས་ཡིན་ན་ཡང་ཡི་གེ་གཅིག་མིང་གཅིག་གི་ཨེགས་དང་པོ་སླེབས་ཀྱི་ཡོད་པ་ཡིན་ན། ཨ་ནི་ཨེགས་ལ་ཨེགས་ལབ་ནས་ཀློག་དགོས་ཡོད་རེད། དཔེར་ན་ཆ་བཞག་ན་ཨེགས་རེ། གལ་སྲིད་ཨེགས་དེ་ཡི་གེ་གཉིས་པ་གསུམ་པ་མཐའ་མ་འདྲ་བོ་གོ་བ་ཡོད་པ་ཡིན་ན་སྒྲ་གདངས་ཁས་ལབ་ནས་སྟོན་ཡ་རེད། དཔེར་ན་ཆ་བཞག་པ་ཡིན་ན་སིགས་ལབ་ཡ་དེ་ལ་ཡི་གེ་མཐའ་མ་དེ་ཨེགས་ཡིན་དུས་ཁོ་གི་སྒྲ་གདངས་ཁས་ལབ་ནས་སྟོན་དགོས་ཡ་ཅིག་རེད། ཝའི། ཡ། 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 ཡེ་ལོ། ཡ། ཡ། ཡེ་ལོ། ཛེཊ། ཛ། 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 ཛིབ། ཛིབ། ལགས་སོ་ལྷན་རྒྱས། དབྱིན་ཇི་ཡི་གེ་26ནང་ནས་ང་ཚོ་གི་ཨེ། ཨེ། ཨི། ཨོ། ཨ་ལབ་ཡ་ཡོད་རེད་བ། འདི་ལྔ་དེ་ང་ཚོ་ག་རེ་རེད་ལབ་ན། དབྱངས། ཝ་ཝལ་ལྔ་དེ་ཆགས་བསྡད་ཡོད་རེད། དབྱིན་ཇི་གི་དབྱངས་ལྔ་དེ་འདི་གའི་ལྔ་དེ་རེད། གཞན་པ་ཡི་གེ་26ཚང་མ་བ། ཁ། ཌ་ལབ་རྒྱུ་འདི་གའི་ཚང་མ་ག་རེ་རེད་ལབ་ན་གསལ་བྱེད། ཀོན་སོ་ནེན་ཆགས་བསྡད་ཡོད་རེད་བ། ད་ང་ཚོ་གི་དབྱངས་ལྔ་དེ་གཅིག་པོ་གཅིག་ལ་ཕར་དོ་སྣང་ཅིག་བྱེད་ཀྱི་ཡིན་ད། ཨེ། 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 ཨི། ཨི། ཨོ། ཨོ། ཨོ་རང་མ་ལབ་པ་བྱས། ཨོ། ཨོ་ཤུགས་ཆེ་བ་བྱས། ཨོ། ཨ། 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 རེད་བ། ང་ཚོ་དབྱིན་ཇི་གི་ཡི་གེ་ག་འདྲ་འདྲ་བོ་ཅིག་སླེབས་པ་རེད་ཅེ་ན་ཡང་དབྱངས་ལྔ་དེ་དཔེ་གལ་ཆེན་པོ་རེད། དབྱངས་ལྔ་ལས་འགྲོ་སྟངས་ཚང་མ་ཆགས་ཀྱི་ཡོད་རེད་བ། བྱས་ཙང་དབྱངས་ལྔ་དེ་སྦྱང་ན་དཔེ་གལ་ཆེན་པོ་རེད་ད་རེད་བ། གཅིག་གཅིག་བྱས་ནས་ཡིན་ད། ཨེ། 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 ཨི། ཨི། ཨོ། སོ་རི། ཨོ་ལབ་མ་རེད་བ། ཨོ། ཨོ། ཨ། ཨ། ལགས་སོ་ལྷན་རྒྱས། ད་ང་ཚོས་ཀྱི་དབྱིན་ཇི་ཡི་གེ་སོ་སོ་གི་སྒྲ་གདངས་ག་རེ་ཡིན་པ་ཚང་མ་འདུག་སེ་ལྟ་ཚར་རེད་བ། ད་གཉིས་པ་དེ་ལ་ང་ཚོས་ཀྱི་ག་རེ་བྱེད་དགོས་ཡོད་རེད་ཞུས་པ་ཡིན་ན། མིང་གཅིག་ཆགས་ཡ་ལ་ཡི་གེ་དེ་ཚོ་སོ་སོ་སོ་བསྡུས་ནས་སྒྲ་གདངས་དེ་ཚོ་བསྡུས་ནས་མིང་གཅིག་ག་འདྲ་ཆགས་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། ངས་དེ་ལ་རི་མོ་ཅིག་བཞག་འདུག་ཨ་ར། འདི་ག་རེ་ལབ་ན་ཞྭ་མོ་རེད། ནམ་རྒྱུན་ཀེབ་ལབ་ཡ་དེ་མ་རེད་བ། འདི་ཞྭ་མོ་དེ་ལ་ག་རེ་ལབ་ཀྱི་རེད་ལབ་ན་ཧེཊ་ལབ་ཀྱི་རེད། ད་ཧེཊ་ལབ་ཀྱི་ཡོད་པ་ཧ་གོ་ན་ཡང་སྒྲ་གདངས་བསྡུ་སྟངས་ག་འདྲ་རེད། འདི་ག་རེ་རེད། ཡི་གེ་འདི་ཧ། འདི་གི་སྒྲ་གདངས་ག་རེ་རེད། ཨེ། ཨེ་མ་རེད་བ། ཨེ། ཊི་གི་སྒྲ་གདངས་ག་རེ་རེད། ཊ། ད་ང་ཚོ་གི་ཧ་ཨེ་ཊ་ཡོད་པ་ཧ་གོ་གི་ཡོད་རེད་བ། ད་ཀློག་དུས་ཙམ་པོ་ལ་ག་རེ། སྦྱོར་ཀློག་རྒྱབ་དུས་ཙམ་པོ་ལ་ཧ་ཨེ་ཊ་ལབ་ནས་འདུག་སེ་བཞག་ཡ་ཡོད་མ་རེད་ད། ང་ཚོ་གི་ཚེག་དུང་འདི་ཊ་གི་རྒྱབ་ལོགས་ལ་ཡོད་པ་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་ཡོད་རེད་བ། ད་མདུན་གྱི་ཡི་གེ་ཚང་མ་ག་རེ་བྱེད་དགོས་རེད། མཉམ་དུ་ཀློག་དགོས་ཡོད་པ་རེད་བ། ལབ་དུས་ཙམ་པོ་དང་པོ་ཨེ་ཊ་ག་རེ་ཆགས་ཀྱི་རེད། ཨེ་ཊ་ཆགས་ཀྱི་མ་རེད་ད། ཨེ་ཊ། ཨེཊ། ཨེ་ཊ་ལབ་ན་ཨེ་གི་རྒྱབ་ལོགས་ལ་ཚེག་དུང་ཅིག་ཡོད་པ་འདྲ་བོ་རེད་བ། ཚེག་དུང་དེ་ལ་མ་གཏོགས་ཡོད་མ་རེད་ལབ་སོང་བ་ར། ཨེ་ཊ། ཨེཊ། ཨེཊ། ད་ཨེཊ་གི་སྒང་ལ་ཧ་བཞག་པ་རེད་ཅེ་ན་ཧ་ཨེཊ་ཧེཊ། ཧེཊ། ག་རེ་ཆགས་སོང་། ཧ་ཨེཊ་ཧེཊ། དེ་འདྲའི་འགྲོ། ད་ང་ཚོ་གི་དང་པོ་ཡི་གེ་དེ་ཚོ་ཕར་ཅིག་བཞག་ར། ང་ཚོ་གི་ད་དཔེར་བརྗོད་གཞན་པ་ཞིག་བྱེད་ཀྱི་ཡིན་ད། ད་ང་ཚོ་གི་གཉིས་པ་དེ་ལ་ལྷན་རྒྱས་ཚོ་ལ་ངེད་ཀྱི་འདི་ཅིག་སྟོན་གྱི་ཡིན་ད་ར། འདི་ག་རེ་རེད་འདུག་སྒམ་ཤོག་རེད་འདུག་སྒམ་ཤོག་ལ་ང་ཚོ་ག་རེ་ལབ་ཀྱི་རེད་ལབ་ན། བ་ཨོ་ཁས། སྒམ་ཤོག་ལ་ང་ཚོ་གིས་ག་རེ་ལབ་ཀྱི་རེད། བོག་སི་ལབ་ཀྱི་རེད་ད། བོག་སི། ད་སྒྲ་གདངས་ག་འདྲ་ཆགས་རེད། བ་ཨོ་ཁས། ཁས་ར། ཨོ་ཁས། ཨོག་སི་ར། ཨོ་ཁས། ཨོག་སི། ད་ཨོག་སི་གི་སྔོན་ལ་ག་རེ་བཞག་རེད། བ། བ་ཨོག་སི། བོག་སི། བོག་སི། ཡང་ན་དང་པོ་ནས་ཕར་བསྡུས་ན་བ་ཨོ་བོ། འདི་ཨོ་ལབ་ནས་ལབ་མ་རེད་ད་ར། ཨོ། ཨོ་ཤུགས་ཆེ་བ་ལབ་དགོས་རེད་ད། བོ། ཨ་ནི་ཁས་བྱ་བ་རེད་ཅེ་ན་བོག་སི། ཁ་ཅིག་ནི་ཚེག་དུང་འདི་དེ་ལ་ཡོད་ར། བ་ཨོ་ཁས་ལབ་ནས་ལབ་མ་རེད་བ། མཉམ་དུ་བསྡུས་ཡ་རེད་བ། བ་ཨོ་བོ་ཁས། བོག་སི། བོག་སི། Okay, very good. ད་ང་ཚོ་གི་རྗེས་མ་ད་རུང་གཉིས་བྱེད་ཀྱི་ཡིན་ད་རེད་བ། དེ་འདྲ་འགྲོ། ཨོ་ཁེ། ད་ང་ཚོ་གི་82ཡིན་ད། 82ལ་ག་ལབ་ཀྱི་རེད་ལབ་ན། ཨེན་གྱི་སྒྲ་གདངས་ག་རེ་རེད། ན། ཨི་ག་རེ་རེད། འགྲེང་བུ་རེད་བ། ཨེ། དེ་ནས་ག་རེ་ཡོད་རེད་ལབ་པ་རེད་ཅེ་ན། ཊི། ཊི་གི་སྒྲ་གདངས་ག་རེ་རེད། ཀྲ། རེད་བ། ད་ན་ཨེ་ཀྲ་ཧ་གོ་སོང་བ། ད་ན་ཨེ་ཀྲ་འདི་ལ་ན་ཨེ་ཀྲ་ལབ་ཡ་ཡོད་མ་རེད། ན་ཨེ་ཀྲ་ལབ་ན་ང་ཚོ་ན་གི་རྒྱབ་ལོགས་ལ་ཚེག་དུང་། ཨེ་གི་རྒྱབ་ལོགས་ལ་ཚེག་དུང་། ཀྲ་གི་རྒྱབ་ལོགས་ལ་ཚེག་དུང་ཡོད་པ་འདྲ་ཞིག་འདུག་ཨ་ར། དེ་འདྲ་མ་རེད་བ། ཚེག་དུང་ག་དུས་ནས་མཐའ་མ་དེ་ལ་མ་གཏོགས་ཡོད་མ་རེད་བ། སོང་ཙང་ད་ག་རེ་ཆགས་རེད། ན་ཨེ་ནེ། ན་ལ་འགྲེང་བུ་བརྒྱབ་པ་རེད་ཅེ་ན་ནེ་རེད་བ། ནེ། ཨ་ནི་ཀྲ་བཞག་རེད། ཀྲ་བཞག་ཡ་རེད་དེ་རེད་བ། ཀྲ་བཞག་ཡ་རེད་ལབ་དུས་ནེ་ཀྲ་ལབ་ཡ་ཡོད་མ་རེད། ད་ཚེག་དུང་དེ་ལ་མ་གཏོགས་ཡོད་མ་རེད་བ། ན་ཨེ་ནེ་ཀྲ། ནེཀྲ། ཡང་ན་དེ་ནི་ཕར་བསྡུས་པ། དབྱངས་ནི་ཕར་བསྡུས་པ་རེད་ཅེ་ན་ཨེ་ཀྲ་ཨེཊ། ཨེཊ་ར། ཀྲ་མཐའ་མ་ང་ཚོ་རྗེས་འཇུག་ཡིན་པ་འདྲ་ཅིག་བྱས་ར། འདི་གི་སྒང་ལ་འགྲེང་བུ་སླེབས་ཚར། ད་འགྲེང་བུ་བ་ལ་མིང་གཞི་ག་རེ་ཡོད་པ་ཧ་གོ་གི་ཡོད་མ་རེད། མིང་གཞི་དེ་ག་རེ་ལབ་ན་ན་ར། འདུག་བཞག་པ་རེད་ཅེ་ན། ད་ན་འགྲེང་བུ་ཆགས་སོང་བ། ནེ་ཀྲ་ནེཊ། NET ནེཊ། ན་ཨེཊ་ནེཊ། ནེཊ། Okay, very good. ད་ང་ཚོ་ཡི་མཐའ་མ་གཅིག་བྱེད་ཀྱི་ཡིན་ད་ར། ཨ་ནི་ང་ཚོ་གི་མ་བརྙན་ཐུང་མུ་མཐུད་ནས་སློབ་ཚན་མུ་མཐུད་ནས་འགྲོ་དགོས་ར། ཨོ་ཁེ། ད་འདི་ག་རེ་གཟུགས་པོ་བཀྲུ་ས་ཞིག་འདུག་ཨ་ར། འདི་ལ་ག་ལབ་ཀྱི་རེད་ལབ་ན། ཡང་བསྐྱར་ཀྲ། དེ་ནས་ཡུ་ལ་ག་ལབ་ཀྱི་རེད། ཡུ་ལ་ཨ། ཨོ་ཁེ། ཡུ་ནོར་འདུག་ཨ་ར། སྐར་མ་གཅིག་ཞུ་ཨ། ཡུ་ང་ཚོ་གི་དེ་ཡོད། ཡུ་ལ་ཨ། དེ་ནི་ག་རེ་ཡོད་རེད། བ། བ། བི་ལ་བ་ལབ་ར། ཀྲ་ཨ་བ། ཀྲ་ཨ་བ་ལབ་ཡ་ཡོད་མ་རེད་བ། ག་རེ་བྱས་ན་ཚེག་དུང་དེ་ལ་མ་གཏོགས་ཡོད་མ་རེད་བ། ཨ་ནི་ད་དང་པོ་ང་ཚོ་དབྱངས་ནས་མར་བསྡུ་གི་ཡིན་ད། ཨ་བ། ཨབ། ཨབ། ར། དེ་ནི་ད་ཨབ་ཀྱི་སྒང་ལ་ག་རེ་བཞག་ཡ་རེད། ཀྲ་བཞག་ཡ་རེད། ཨ་ནི་ཀྲ་ཨབ་ཀྲབ། ཀྲབ། ག་འདྲས། ཨ་བ་ཨབ། དེ་ནི་ཀྲ་ཨབ་ཀྲབ། ཀྲ་ཨ་བ་མ་རེད་བ། ཀྲ་ཨ་ཀྲ། ཀྲ་གི་རྒྱབ་ལོགས་ལ་བ་བཞག་པ་རེད་ཅེ་ན་ཀྲབ། དེ་ད་ང་ཚོ་གི་ས་ཀ་བཏགས་སྐ་ར་བཏགས་སྐྲ་ཨ་བ་ཀྲབ་ལབ་ནས་འདུག་སེ་ལབ་པ་རེད་ཅེ་ན་ཏག་ཏག་འགྲོ་གི་འདུག་ཀྲབ། ཀྲབ། ཨོ་ཁེ། ལགས་སོ་ལྷན་རྒྱས། མཐའ་མ་དེ་ལ་ང་ཚོ་ཨིན་ཇིའི་ཡི་གེ་26གི་སྒྲ་གདངས་ཚང་མ་མགོ་ནས་ཡང་བསྐྱར་ཅིག་ལྟ་གི་ཡིན། དེ་ད་ད་ལྟ་དེ་ལ་ངེད་ཀྱིས་བོད་ཡིག་གི་དེ་བཞག་མེད་ད་ར། ཨིན་ཇི་གཅིག་པོ་ཞིག་ནང་ཡིན་ད། ཨེ། ཨེ། བི། བ། སི། ཁ། ཌི། ཌ། ཨི། ཨེ། ཨེཕ། ཧྥ། ཇི། ག། ཨེཆ། ཧ། ཨའི། ཨི། ཇེ། ཇ། ཀེ། ཀ། ཨེལ། ལ། ཨེམ། མ། ཨེན། ན། ཨོ། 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 པི། པ། ཁིའུ། ཀྭ། ཨར། ར། ཨེས། ས། ཊི། ཊ། ཡུ། ཨ། ཝི། ཝ། ཝ། ཌབ་ལིའུ། ཝ། ཨེགས། ཀས། ཝའི། ཡ། ཛེཊ། ཛ། ལགས་སོ་ལྷན་རྒྱས། ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། བརྙན་ཐུང་འདི་བར་དུ་གཟིགས་བཞུགས་ཡོད་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། ད་རིང་གི་བརྙན་ཐུང་ག་འདྲ་འདྲ་བོ་ཅིག་བྱུང་ཡོད་པ་དང་མགོ་མ་ཚོས་པ་ག་རེ་ཡོད་པ་ཡིན་ན་མཆན་གྱི་སྡེ་ཚན་ནང་ལ་བྲིས་རོགས་གྱིས། ཨ་ནི་རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡས་ཀྱི་རེ་བ་བྱེད་ཀྱི་ཡོད། ལྷན་རྒྱས་ཚོ་ལ་ད་རིང་གི་བརྙན་ཐུང་འདི་ནང་ལོགས་ལ་ངེད་ཀྱི་ཤོག་གུ་སྟོན་རྒྱུ་ཚང་མ་དགོས་ཡོད་བསམ་པ་རེད་ཅེ་ན་ང་ཨིན་སི་ཊ་གྷ་རམ་ཐོག་ལ་མེ་སེ་ཇི་བཏང་རོགས་གནང་། ངས་ལྷན་རྒྱས་ཚོ་ལ་ཕུལ་གྱི་ཡིན། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལོ་ལྕགས་པོ་ཞིག་གོ། རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡས་ཀྱི་རེ་བ་བྱེད་ཀྱི་ཡོད། ལགས་སོ།